གོང་ས་མཆོག་བོད་པ་རེད། བོད་པ་རེད། གོང་ས་མཆོག་འདི་བོད་པ་རེད། རྒྱ་གར་བ་མ་རེད། བོད་པ་རེད། ཨིན་ཌི་ཡན་མ་རེད། ཁོ་ཨིན་ཌི་ཡན་མ་རེད། རྒྱ་གར་བ་མ་རེད། མ་རེད། བོད་པ་རེད་ར། བོད་པ་རེད། བོད་པ་རེད་ར། དཔེ་ཡག་པོ། ཁོ་བོད་པ་ག་ཅིག་ག་རེད། བོད་པ་ག་ཅིག་བོད་པ་ག་ཅིག་རྒྱལ་པོ་རེད། བླ་མ་རེད། ག་རེད། བླ་མ། བླ་མ་ཟེར་ར། བླ་མ་རེད། རྒྱལ་པོ་རེད། ག་རེ་ན་རེད། ཧ་གོ་སོང་། དེ་ནས་དེའི་རྗེས་ལ་ཁྱོད་ཚོ་ག་རེད། ཁྱོད་ཚོ་བོད་པ་རེད། ཨ་མེ་རི་ཀན་རེད། ག་རེད། བོད་པ། ཁྱོད་ཚོ་ཨ་མེ་རི་ཀན་མ་རེད། མ་རེད། ཨ་མེ་རི་ཀན་མ་རེད། བོད་པ། ཁྱོད་ཚོ་ནང་ཁུལ་བོད་པ་རེད། ཨ་མ་བོད་པ་རེད། ང་ཅོ་ཅོ་བོད་པ་རེད། ང་སུ་སུ་བོད་པ་རེད། དཔེ་ཡག་དཔེ་ཡག་པོ་ར། ཁྱོད་ཚོ་ཚང་མ་བོད་པ་རེད། ད་ཧ་གོ་སོང་། བོད་པ་རེད། ཁྱོད་ཚོ་ཨ་མེ་རི་ཀན་མ་རེད། ད་ཧ་གོ་སོང་། བོད་པ་ཡིན་ན་དེ་ནི་བོད་ཡིག་སྦྱང་དགོས་རེད་ར། ཁྱོད་ཚོ་བོད་ཡིག་སྦྱང་དགོས་ར། ཡག་པོ་སྦྱང་དགོས་རེད་བོད་ཡིག་སྦྱང་དགོས་རེད། ཨོ། བོད་པ་ཡིན་ན། ཁྱོད་རང་བོད་པ་ཡིན་ན་ར། ཁྱོད་རང་བོད་ཡིག་ཡག་པོ་སྦྱང་དགོས་རེད་ར། དེ་ནི་བོད་ཡིག་ཡག་པོ་སྦྱང་ར། དེ་ནི་ག་རེ་བྱས་རེད། ཁྱོད་ཚོ་དེ་བོད་པ་ག་ཅིག་གཞས་དང་བོད་པ་ག་ཅིག་ཞབས་བྲོ་འཁྲབ་ཤེས་ཀྱི་ཡོད་རེད་ཁྱོད་ཚོ། བོད་པ་ག་ཅིག་ཌན་སི་དང་སོང་དེ་བཏང་ཤེས་ཀྱི་ཡོད་རེད། བོད་པ་བོད་གཞས་དང་བོད་པ་ཞབས་བྲོ་འཁྲབ་ཤེས་ཀྱི་ཡོད་རེད། གཏོང་ཤེས། ཡ། བོད་པ་ག་གཞས་དེ་སྦྱང་དགོས་རེད་ད། བོད་པ་གཞས་དང་ཞབས་བྲོ་དེ་སྦྱང་དགོས་རེད། ཧ་གོ་སོང་། ཤེས་ན་དཔེ་ཡག་པོ་རེད་ར། མ་ཤེས་ན་སྦྱང་ཡ་རེད། ཧ་གོ་སོང་། ང་ཚོ་བོད་པ་ཁ་ལག་ཟ་དགོས་རེད། ཨོ། བོད་པ་ཁ་ལག་ཟ་དགོས་རེད་ར། ཨོ། བོད་པ་ཁ་ལག་ཟ་དགོས་རེད། བོད་པ་ག་ཅིག་དུག་ལོག་བོད་པ་ག་ཅིག་དུག་ལོག་ཡོད་ར། ཌྲེ་སི་ཡོད་ར། དེ་གོན་དགོས་རེད། དེ་ནས་བོད་པ་ག་ཅིག་གཞས་སྦྱང་དགོས་རེད། བོད་པ་ག་ཅིག་ཡི་གེ་བོད་ཡིག་སྦྱང་དགོས་ར། ཀ་ཁ་ག་ང་སྦྱང་དགོས་རེད་ར། དཔེ་ཡག་པོ། Very good. ད་ཁྱེད་ཚོ་དཔེ་ཡག་པོ་འདུག་ར། དེ་ནས་དེའི་རྗེས་ལ་ཁྱེད་ཚོ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཤེས་ཀྱི་ཡོད་རེད། ང་ཤེས་ཀྱི་ཡ། ཡ་ཡ། ད་འགྲིག་འགྲིག་འདུག་ད་འགྲིག་འདུག་ཁྱེད་ཚོ་དཔེ་ཡག་པོ་འདུག་ཡ། ད་ཁྱེད་ཚོ་དཔེ་ཡག་པོ་ཆགས་ཤག་ར། ད་ང་ཚོ་ཁ་སང་ག་ཅིག་ཀློག་ཡ་ལྷག་མ་ཅིག་ཡོད། དེ་ཏོག་ཙམ་སྦྱང་ཡ་ཡིན་ད་ར། ཁ་སང་ང་ཚོ་ཀློག་ཡ་ལྷག་མ་ཅིག་ཏོག་ཙམ་ཡོད། དེ་ཏོག་ཙམ་ཀློག་ཡ་ཡིན་ད། ཧ་གོ་སོང་། ས་གཞི་སུམ་བརྒྱད། ཡ་ཡ། དེ་ནི་ཁ་སང་ག་ཅིག་དེ་ཏོག་ཙམ་སྦྱང་ཡ་བྱེད། ཏོག་ཙམ་གོ། ཁ་སང་ང་ཚོ་འདི་ཀློག་ཚར་ར། ཁ་སང་འདི་ཀློག་ཚར་རེད། ཀློག་ཚར་རེད་ར། ད་དེ་རིང་ང་ཚོ་འདི་ཀློག་ཡ་ཡིན་ད། དེ་འདི་ཀློག་ཡ་ཡིན་ད། ཀ་ར་བཏགས་ཀྲ། དེ་རིང་འདི་ཀློག་ཡ་ཡིན་ད་ར། ཁྱོད་ཚོ་དེ་སྔོན་འཇུག་ག་ཚོད་ཧ་གོ་ཡོད། སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ག་ཚོད་ཡོད་རེད། ལྔ། ལྔ། སྔོན་འཇུག་ག་ཚོད། ལག་པ་སྟོན་དང་། ལག་པ་སྟོན་དང་། ག་ཚོད་ཡོད་རེད། སྔོན་འཇུག་ག་ཚོད་ཡོད་རེད། ཚང་མ་སྟོན་ཡ་ལོ། ཁྱོད་ཚང་མ་སྟོན་ཡ། བསྟན་འཛིན་དབང་པོ་སྔོན་འཇུག་ག་ཚོད་ཡོད་རེད། ལྔ་བྱེད་ར། སྔོན་འཇུག་ལྔ་ག་རེ་ག་རེ་རེད། ཀ། ང། ད། མ། འ། ག། ད། བ། མ། བ། བྱེད་ར། དེ་ལ་ངས་ལྔ་ཡོད་ར། ག་ད་བ་མ་འ། ངས་དེ་ལ་སྟོན་བྱ་དོ། ད་ག་ད་བ་མ་འ། སྔོན་འཇུག་ལྔ་འདུག་ར། དེ་ནི་རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་ག་ཚོད་ཡོད་རེད། རྗེས་འཇུག་10། རྗེས་འཇུག་ག་ཚོད། 10། ལག་པ་སྟོན་དང་། ལག་པ་སྟོན་དང་། ག་ཚོད་འདུག་ལྟ་ཡ་ཡིན་ད་ར། རྗེས་འཇུག་ག་ཚོད་འདུག་ལག་པ་སྟོན་དང་ཚང་མ། ག་ང་ད་ན་བ་མ་འ་འོ་ར་འོ་ས་ན་རྗེས་འཇུག་10། ཨོ། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ར། རྗེས་འཇུག་10་འདུག་རྗེས་འཇུག་10་ཡོད་ར། རྗེས་འཇུག་10་ག་རེ་ག་རེ་རེད། ག་ང་ད་ན་བ་མ་འ་འོ་ར་ལ་ས་ན་རྗེས་འཇུག་10། ཨོ། དཔེ་ཡག་པོ་ར། དཔེ་ཡག་པོ། རྗེས་འཇུག་10་བྱས། ཡང་འཇུག་ག་ཚོད་ཡོད་རེད། གཉིས། ད་ཡང་འཇུག་ག་ཚོད་འདུག་ལྟ་ཡ་ན་ད་དེ་ད་རང་གིས་སྟོན་དགོས། ཁྱོད་ཚོ་ཡང་འཇུག་ག་ཚོད་འདུག་ར་ལྟ་ཡ་ན་ད་སྐར་མ་གཅིག་གོ། གཉིས། ཡང་འཇུག་གཉིས་ཡོད་རེད་ར། ད་དང་པོ་ང་ཚོ་ར། སྔོན་འཇུག་ཏོག་ཙམ་གོ་ཨ་ལོ། སྔོན་འཇུག་ལྔ་དེ་ར། དང་པོ་ང་ཚོ་ར་གསལ་བྱེད་ག་ཚོད་ཡོད་རེད། གཉིས། གསལ་བྱེད། 30། གསལ་བྱེད་30་ར། གསལ་བྱེད་30་དེ་ཀ་ཁ་ག་ང་ནས་ཨ་བར་ར་30་བྱེད་ར། ད་ང་ཚོ་ར་གསལ་བྱེད་30་ནང་ནས་ར། ད་ང་ཚོ་ག་རེ་ཡར་སྟོན་ཡ་ཡིན་ལབ་ན་ར། གསལ་བྱེད་30་ནང་ནས་རྗེས་འཇུག་10་སྟོན་ཡ་ཡིན་ད་ར། དེ་ལྟ་ལོ། ངས་སི་ཀིརིན་ནང་ལ་ལྟ། ངས་སྟོན་གོ། ད་དེ་ལ་དེ་ཚོ་ཚང་མ་ཅིག་ཀ་ཁ་ག་ང་ལབ་ཡ་དེ་གསལ་བྱེད་30་ར། ད་ག་ང་ད་ན་ལབ་ཡ་དེ་རྗེས་འཇུག་10་ར། ད་ཡག་པོ་ལྟ། སི་ཀིརིན་ནང་ལ་ལྟ། ངས་སྟོན་གོ་ར། སི་ཀིརིན་ནང་ལ་ལྟ། བསྟན་འཛིན་དབང་མོ་ཡར་ལྟ། སི་ཀིརིན་ནང་ལ་ལྟ་ལོ། དང་པོ་དེ་རྗེས་འཇུག་10་ནང་ནས་ག་རེད་དོ་ར། དེ་ནས་དེའི་རྗེས་ལ་ག་རེ། ས། ག་བྱས། ང་ར། དེའི་རྗེས་ལ་ང་བྱས། དེ་ནས་དེའི་རྗེས་ལ། ད། ད། ད་བྱས། དེའི་རྗེས་ལ། ན། ན། ན་བྱས། དེའི་རྗེས་ལ། ཏ། བ་བྱས། དེ་རྗེས་ལ། མ། མ། མ་བྱས། དེ་རྗེས་ལ། འ། འ། དེ་རྗེས་ལ། ར། ར། ལ། དེ་རྗེས་ལ། ལ། ས། ས། ཨོ་ར། ད་ཚར་སོང་ར། རྗེས་འཇུག་10་འདུག་ཨ། ང་ཚོ་དེ་རྗེས་འཇུག་10་དེ་ག་བ་ནས་ཡར་རག་སོང་། ང་ཚོ་རྗེས་འཇུག་10་ག་བ་ནས་ཡར་བཏོན་ཡིན་པས། གསལ་བྱེད་30་ནས་ཡར་བཏོན་ཟེར་ར། གསལ་བྱེད་30་ནང་ནས། ཨོ་གསལ་བྱེད་30་ནས་ར་ང་ཚོ་རྗེས་འཇུག་10་ཡར་བཏོན་རེད་ད། ཨོ་སོང་། གསལ་བྱེད་30་ནས་རྗེས་འཇུག་10་ཡར་བཏོན་ཟེར་ར། ཡ་ཡ་དེ་བསྟན་འཛིན་དབྱངས་སྒྲོན་སླེབས་སོང་། བསྟན་འཛིན་དབྱངས་སྒྲོན་བཀྲ་ཤིས་བདེ་ལེགས། སྐད་གོ་དོ། ཡ་ཡ། བསྟན་འཛིན་དབྱངས་སྒྲོན་ང་ལ་འདི་ལ་ད་རྗེས་འཇུག་ག་ཚོད་ཡོད་རེད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་རྗེས་འཇུག་ག་ཚོད་ཡོད། བསྟན་འཛིན་དབྱངས་སྒྲོན་ཡིན་ན་ར། བསྟན་འཛིན་དབྱངས་སྒྲོན་རྗེས་འཇུག་ག་ཚོད་ཡོད། བསྟན་འཛིན་དབྱངས་སྒྲོན། 10་ཡོད་རེད། རྗེས་འཇུག་10་ག་རེ་ག་རེ་རེད། དེ་ག་ང་ཁོ་བ་རྟོགས་བྱས་མེད། ག་ང་ཐ་དེ་ནས། ན། དེ་ནས། བ་མ་འ་ཡ་ད་ས། ཨོ་དཔེ་ཡག་པོ་ར། རྗེས་འཇུག་10་བྱས། དེ་འདིའི་རྗེས་ལ་ང་ཚོ། འདིའི་རྗེས་ལ་སྔོན་འཇུག་ལྟ་ཡ་ན་ར། སྔོན་འཇུག་ལྔ་དེ་ང་ཚོ་ག་བ་ནས་ཡར་བཏོན་ཡ་ཡིན་ལབ་ན་ར། སྔོན་འཇུག་ལྔ་དེ་རྗེས་འཇུག་10་ནང་ནས་མ་ང་ཚོ་དེ་གསལ་བྱེད་30་ནང་ནས་ག་རེ་བཏོན་སོང་། གསལ་བྱེད་30་ནས་ག་རེ་བཏོན་ཡིན་པ། ང་ཚོ་ག་རེ་བཏོན་ཡིན། གསལ་བྱེད་30་ནང་ནས་རྗེས་འཇུག་10་བཏོན་ཟེར་ར། ཨོ་ད་རྗེས་འཇུག་10་ནས་མ་ང་ཚོ་ག་རེ་བཏོན་ཡ་ཡིན་ལབ་ན་སྔོན་འཇུག་ལྔ་བཏོན་ཡ་ཡིན་ད་ར། དེ་ལྟ་ལོ་སི་ལྔ་ལ་ལྟ། ད་རྗེས་འཇུག་10་ནས་སྔོན་འཇུག་ལྔ་བཏོན་ཡ་རེད་ད། ད་ལྟ་ལོ་དང་པོ་དེ་སྔོན་འཇུག་ལྔ་དེ་དང་པོ་ག་རེ། སྔོན་འཇུག་ལྔ་ནས་དང་པོ་དེ་ག་རེ། ག་བྱས། ག་རེད་དོ། དེ་ལྟ་ལོ་སི་ལྔ་ལ་ལྟ་ལོ། ག་ད། ད། མ། མ། འ་བྱས། སྔོན་འཇུག་ག་ཚོད་འདུག་ལྔ། སྔོན་འཇུག་ལྔ་རེད་ད། སྔོན་འཇུག་ལྔ། སྔོན་འཇུག་ལྔ་ག་བ་ནས་ཡར་བཏོན་སོང་། རྗེས་འཇུག་10་ནས་ཡར་བཏོན་ཟེར་ར། དཔེ་ཡག་པོ། ད་ང་ཚོ་སྔོན་འཇུག་ལྔ་ཚར་སོང་ད་ར། ད་ང་ཚོ་སྔོན་འཇུག་ལྔ་ཀློག་སྟངས་ག་ནས་ཀློག་ཤེས་ཀྱི་འདུག་ལ་ཁྱོད་ཚོ་ལྟ་ཡ་ན་ར། ཀློག་སྟངས་ག་ནས་ཀློག་ཤེས་ཀྱི་འདུག་ལྟ་ཡ་ན། སྔོན་འཇུག་ལྔ་ག་ནས་ཀློག་ཤེས་ཀྱི་འདུག་ང་ལ་དང་པོ་འདི་ཀློག་ད། བསྟན་འཛིན་དོན་གྲུབ་འདི་ཀློག་ད། བསྟན་འཛིན་དོན་གྲུབ་འདི་ཀློག་ད། ཨོ། ཙ་ང་གཙང་། ཨོ་དཔེ་ཡག་པོ། དེ་ནས་འདིའི་རྗེས་ལ་དབྱངས་ཅན་སྒྲོལ་མ་འདི་ཀློག་ད། གཉིས་པ་འདི་ཀློག་ད། དབྱངས་ཅན་སྒྲོལ་མ་འདི་ཀློག་ད། ལགས་སོ་རྒན་ལགས། ཨོ་འདི་ཀློག་ད། ཙ་འོ་ང་ཞབས་ཀྱུ་ངུ་ལ་དངུལ། དངུལ་བྱས་ར། དངུལ། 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 དངུལ་ལབ་ན་ག་རེ། དངུལ་ལབ་ན་ག་རེ། དངུལ་ལབ་ན་སུས་ཤེས་ཀྱི་ཡོད། དངུལ་ལབ་ན་འདི་རེད་ད། མ་ནི་མ་ནི་ཡོ། མ་ནི་པེ་ས། ཧ་གོ་ཡོད་མཁན་ཌོ་ལར་ཧ་གོ་ཡོད། ཧ་གོ་ཡོད། ཨོ་ཌོ་ལར་ལ་ང་ཚོས་དངུལ་ལབ་དགོས་ར། ཨོ་སོང་། དངུལ་བྱས། ཨོ་སོང་། པེ་ས་པེ་ས་ལ་དངུལ་ལབ་དགོས་རེད། དེ་ནས་གོ་ཙ་ང་གཙང་ལབ་ན་ག་རེ། གོ་ཙ་ང་གཙང་ལབ་ན་སུས་ཤེས་ཀྱི་ཡོད། གཙང་མ་ལབ་ན་སུས་ཤེས་ཀྱི་ཡོད། གཙང་མ། གཙང་མ་ལབ་ན་ག་རེ། སུས་ཤེས་ཀྱི་ཡོད་ལབ། གཙང་མ་བཟོ་ཡ་རེད། ཨོ་གཙང་མ་ལབ་ནི་ཀི་ལིན་ལབ་ར། ང་ཚོ་ཀི་ལིན་གཙང་མ་བྱེད་ར། གཙང་མ་བྱེད་དེ་ད། ཁང་པ་གཙང་མ་བཟོས་ད། དུག་ལོག་གཙང་མ་གོན་ད། དེ་ནས་ག་རེ། དེ་ག་རེ། དུག་ལོག་གཙང་། དེ་སག་ལ་ཚང་མ་གད་སྙིགས་དེ་ཚོ་གཙང་མ་བཟོ། ཨོ་དཔེ་ཡག་པོ་དཔེ་ཡག་པོ་ར། དེ་དེ་ལབ་རེད། གཙང་མ་ལབ་དེ་རེད། ད་ཀི་ལིན་གཙང་མ་བྱེད་ད། ཨོ་གད་རྒྱག་དེ་ནས་གཙང་མ་བྱེད་ད་ར། དེ་ཚོ་ལ་གཙང་མ་ལབ་དགོས་ར། དཔེ་ཡག་པོ། དེ་ནས་དེ་རྗེས་ལ་ང་ལ་དེ་ཡིན་ད་ལོ། བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་འདི་ཀློག་ད། བའོ་ཞ་ན་རོ་ཞོ་ན་བཞོན། དཔེ་ཡག་པོ། བཞོན་ལབ་ནི་སུས་ཧ་གོ་ཡོད། བཞོན་ལབ་ནི་ཁྱོད་ཚོ་ཧ་གོ་མ་རེད། གལ་མི་འདུག་ར། བཞོན་ལབ་ནི་ང་ཚོ་འདི་ལབ་འོ། Old and young ལབ་ཀྱི་ཡོད། ང་ཚོ་འདི་ཨོལ་དང་ཡང་ཧ་གོ་ཡོད། ཁྱོད་ཚོ་འདི་བཞོན་ལབ་ནི་བཞོན་བཞོན་ལབ་ན་ད་འགྲིག་གི་འདུག་ར། འདི་འགྲིག་གི་འདུག་ཁྱོད་ཚོ་འདི་ཧ་གོ་ཡ་མི་འདུག་ག་ལེ་ག་ལེ་ཧ་གོ་བྱེད་ལ། དེ་ནི་འདི་རྗེས་ལ་ང་ལ་འདི་ཀློག་ད། བསྟན་འཛིན་དབང་མོ་འདི་ཀློག་ད། འདི་ཀློག་ད། འདི་ཀློག་ད། མ་ཁ་ས། མ་ཁ་ས། ཡ་དེ་བསྟན་འཛིན་དབྱངས་ཀྱིས་ཀློག་ཚར་ས། མོ་ཁ་ས་ག་རེ་བསྟན་འཛིན་དབྱངས་ཀྱིས། མའོ་ཁ་ས་ཁ། མའོ་ཁ་ས་ཁ་ལ་བསྟན་འཛིན་དབྱངས་སྐྱིད་ར། དེ་ནས་དེ་མའོ་ཁ་ས་ཁ་རེད། བསྟན་འཛིན་དབང་མོ་དང་བཟང་མོ་ནོར་འཛིན་ལ་ད་མའོ་ཁ་ས་ཁ་རེད་ག་རེད། སུས་ཤེས་ཀྱི་མའོ་ཁ། ཨོ་མའོ་ཁ་ས་ཁེ་རེད་ད། འོ་སོང་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ག་རེ་ལ་མའོ་ཁ་ས་ག་རེད་བསྟན་འཛིན་དབྱངས་སྐྱིད། མའོ་ཁ་ས་ཁེ། ཁེ་བྱེད་ར་ཁེ་ལ་ནི་དཔེ་ཡག་པོ། འདི་རྗེས་ལ་བཟང་མོ་ནོར་འཛིན་ཡིན་ན་བཟང་མོ་ནོར་འཛིན་འདི་ཀློག་ད། འོ་ག་ཡ་བཏགས་གྱ་ཞབས་ཀྱུ་གུ་ར་གྱུར། ཨོ་དཔེ་ཡག་པོ་གྱུར་བྱེད་ར། དེ་ནི་དེའི་རྗེས་ལ་བསྟན་འཛིན་དབང་མོ་ཡིན་ན་བསྟན་འཛིན་དབང་མོ་འདི་ཀློག་ད། ཨ་ད་དམར་པོ་ར། ཨོ་དམར་པོ་དེ་དམར་པོ་དེ་ཨོ། རྒན་ལགས་ནས་ནས་ཧ་གོ་མེད་རྒན་ལགས། ཧ་གོ་མེད་ར། ད་བསྟན་འཛིན་དབང་མོ་བསྟན་འཛིན་དབང་མོ་ལྟ་ལོ། བསྟན་འཛིན་དབང་མོ་འདི་ག་ནས་སུ་ཀློག་ག་ལ་དང་པོ་དེ་ཡི་གེ་དང་པོ་དེ་ཀ་ཁ་ན་ནི་ག་རེད་བསྟན་འཛིན་དབང་མོ་འདི། ག་བ་རེད་དོ་ར། བ་བྱས་དེ་ནི་གཉིས་པ་དེ། ག་ག་གསུམ་པ་དེ། ག་ཀ་རེད་དོ། ག་རེད་དོ། ག་རེད་དོ། ད་ཁྱོད་རང་འདི་དང་པོ་འདི་བ་འདི་ར། སྔོན་འཇུག་ལྔ་ཡོད་ར། བསྟན་འཛིན་དབང་མོ་བསྟན་འཛིན་དབང་མོ་སྔོན་འཇུག་ག་ཚོད་ཡོད་རེད། ན། སྔོན་འཇུག་ལྔ་ཡོད་ར། བསྟན་འཛིན་དབང་མོ་ཨིན་ཇི་ཤེས་ཀྱི་ཡོད་རེད། བསྟན་འཛིན་དབང་མོ་ཨིང་ལིཤ་ཤེས་ཀྱི་ཡོད་རེད། བསྟན་འཛིན་དབང་མོ་ཨིན་ཇི་ཤེས་ཀྱི་མ་རེད། ཤེས་ཀྱི་མ་རེད་ར། དེ་བསྟན་འཛིན་དབང་མོ་འདི་ག་ནས་སུ་ཀློག་ལབ་ནི་ར། དང་པོ་ག་ཅིག་འདུག་བསྟན་འཛིན་དབང་མོ། ག་འདི་ར། ཁྱོད་རང་ནམ་རྒྱུན་འདི་ཡི་གེ་གཞན་པ་མཉམ་དུ་འདི་ལ་ག་འདུག་བསྟན་འཛིན་དབང་མོ་འདི་ལྟ་འདི་ལ་ག་འདུག་འདི་ལ་ག་འདི་ལ་ར་ག་ད་ཡི་གུ་འདི་ང་འདི་ཀློག་ཡ་མ་རེད་ད་ར། གའུ། གའུ་ད་ཡི་གུ་འདི་ང་འདི་ལ་དེ་ལ་གའུ་ལ་འབྲི་དོ་བསྟན་འཛིན་དབང་མོ། ཏེས་གོ་བ་ལོ། བསྟན་འཛིན་དབང་མོ་ཁྱོད། བསྟན་འཛིན་དབང་མོ་ཁྱོད་འདི། བསྟན་འཛིན་དབང་མོ་ག་བ་རེད། ལུང་པ་ག་བ་རེད། ཇར་མ་ནི་རེད། ལ། བསྟན་འཛིན་དབང་མོ་ག་བ་ལ་ཡོད་རེད། ཨ་མི་རི་ཁ་ལ་ཡོད་རེད། ག་བ་ཡོད་རེད། ནིའུ་ཡོག་ནིའུ་ཡོག་ར། ཏེས་གོ། ཁྱོད་འདི་ཀློག་ཤེས་ཀྱི་འདུག་བསྟན་འཛིན་དབང་མོ་འདི་ཀློག་ད། འདི་ཀློག་ཤེས་ཀྱི་འདི་ནས་གཅིག་བྲིས་འདུག་ཨོ་ལ་འདི་ཀློག་ཤེས་ཀྱི་འདུག་འདི་ཀློག་ད་ཀློག་ད། གའུ། ཨོ་བྱས་ཙང་གའུ་བྱས་འདི། ན་ར་ཧ་གོ་མེད། དོ་བྱས་ར་དོ་ལ་རེད། འདི་དོ་རེད་དོ་ར། འདི་གོ་བྱས། འདི་དོ་ཆགས་སོང་། དེ་འདི་ག་རེ་ཀློག་རེད། དུ། བོ་རེད་དོ་ར། BO བོ་བྱས་བོ་བྱས། དེ་འདི། མོ། མོ་བྱས་ར་དཔེ་ཡག་པོ་དེ། ཝ། ཨོ་བྱས་དོ། ང་ཚོ་ཁྱི་དེ་ཚོ་སྐད་རྒྱག་གི་ཡོད། ཝའོ་ལ་སྐད་རྒྱག་གི་ཡོད་ཁྱི་དེ་ཚོ་ར། དེ་ཨོ་ལ་ཀློག་པར་དག་སོང་། དེ་བསྟན་འཛིན་དབང་པོ་ཁྱོད་རང་དེ་ཡི་གེ་གཞན་པ་དང་པོ་ཕར་སི་ར། དེ་ཕར་སི་ལེ་ཊར་ཡིན་ན་ར་གའུ། དེ་ག་ཡོད་ན་གའུ་བྱས། དེ་དེ་ད། དེ་ད་དེ་ར་དོ་ལ་ར། དེ་དེ་བ་དེ་བོ་བྱས་ར། དེ་ནས་དེ་མ་དེ་མོ་བྱས། དེ་ཨ་དེ་ཨའོ་བྱས། ཧ་གོ་སོང་། ཡ་ད་བསྟན་འཛིན་དབང་མོ་ཨ་ཡིན་གཅིག་ལྟ་ཡ་ན་ར་ག་ནས་ཀློག་གཅིག་ལྟ་ཡ། བསྟན་འཛིན་དབང་མོ་འདི་ཀློག་ད། འདི་ཀློག་ད་འདི་ཀློག་ད། བསྟན་འཛིན་དབང་མོ་འདི་ཀློག་ད། བ། བའོ་བྱས་ར། དེ་ནས་དེ་རྗེས་ལ། བའོ། བའོ། དེ་རྗེས་ལ་ཡི་གེ་དེ་ག་རེ། ཀ། དེ་ནས་དེ་རྗེས་ལ། ན་རེ་ད་ལྟ་ཧ་གོ་མེད། ཡ་ཡ་རྒན་མར་ཁྱོད་རང་ག་ཚོད་ཤེས་ཀྱི་ཡོད་འདི་ཀློག་ད་ར། ཁྱོད་རང་ག་ཚོད་ཤེས་ཀྱི་ཡོད་འདི་ཀློག་ད། མ་ཤེས་ན་རྒན་མར་འོ་སོང་། བོ་ཀ་དེ་འདི་རྗེས་ལ། ཀ། བོ་ཀ་ག་ཚང་མ་མཉམ་དུ་ཀློག་ན་ག་རེ་རེད། བསྟན་འཛིན་དབང་མོ། བོ་ཀ་ག་ག་རེད། ཚང་མ་མཉམ་དུ་ཀློག་ན་ཀག་བྱས་འོ་སོང་། ང་ལ་ད་བསྟན་འཛིན་དབང་མོ། བོ་ཀ་ག་ཀག་ལ་ད། བོ་ཀ་ག་ཀག་ཀག་ཀག་བྱས་ར། དེ་ནས་བསྟན་འཛིན་དབང་མོ་ང་ལ་འདི་ཀློག་ད། འདི་ཀློག་ད། འདི་གཉིས་པ་འདི་ཀློག་ད། བོ། ཆ་ན་རོ་ཆོ། བ། བོ་ཅོ། བོ་ཅ་ན་རོ་ཅོ། མ། མ་རེད་འདུག་ར། མཉམ་དུ་ཀློག་ན་ག་རེ་ཆགས་རེད་བསྟན་འཛིན་དབང་མོ། མཉམ་དུ་ཀློག་ན་ག་རེ་ཆགས་རེད། བཅོམ་ཟེར་ར། བཅོམ། བོ་ཅ་ན་རོ་ཅོ་མ་བཅོམ་བྱས་སོང་། བཅོམ། ཡ་ཡ་དཔེ་ཡག་པོ། དེ་ནས་འདིའི་རྗེས་ལ་བསྟན་འཛིན་དབང་མོ་ལཱསི་འདི་གཅིག་ཀློག་འདི་གཅིག་པོ་ཀློག་དང་ལཱསི་ཀློག་ཡ་ན་ར་འདི་ཀློག་དང་། ཡ་ཡ། འདི་ཀློག་དང་འདི་ཡག་པོ་ཞིག་ཀློག་རེ་གས་མ་རེད། ཀ། ཨོ། ཀ་ཏ་གི་གུ་ཏི། ན། མཉམ་དུ་ཀློག་ན། ཨོ་ད་གི་གུ་དི་ག་དིང་། ཨོ་ད་གི་གུ་དི་ང་མཉམ་དུ་ཀློག་ན་བསྟན་འཛིན་དབང་མོ་ག་རེ་ཆགས་དིང་ཆགས་ར་བསྟན་འཛིན་དབང་མོ། དིང་བྱེད་ར་ཡ་ཡ་འགྲིག་བསྟན་འཛིན་དབང་མོ་ག་ལེ་ག་ལེ་ཤེས་ཀྱི་རེད་ར་ཁོ་ཚོ་གཞན་པ་ཚོ་ག་འདྲ་སེ་ཀློག་ལྟ་ཡ་ན་ར་བསྟན་འཛིན་དབང་མོ་དེ་ནས་དེའི་རྗེས་ལ་ང་ལ་བསྟན་འཛིན་དབྱངས་སྒྲོན་ཀློག་ད། བསྟན་འཛིན་དབྱངས་སྒྲོན་དེ་གཉིས་ཀློག་ད། ལ་གི་ལ། དེ་གཉིས་ལ་ཀློག་ད། ཨའུ་ཇ་གི་གུ་ཇི་ག་ས་འཇིག་འཇིག་བྱེད་ར་དེའི་རྗེས་ལ། ད་མ་དའུ་མ་ར། དའུ་མ་ར། དའུ་མ་ར་མར། མར་མར་ལ་ལ་ག་རེ། མར་ལ་ག་རེ། ལ། སུ་ཤི་མར་ལ་སུ་ཤེས་གི་དའུ་མ་ར་མར་ལ་ག་རེ། སུ་ཤེས་གི་ལ་ད། ཨ་ལ་ད་སུ་ཤེས་གི་ལ་དམར་པོ་ལ་ག་རེ་དམར་པོ་ལ་ཧ་གོ་ཡ། Red. Yes, red color ར། Red color དམར་པོ་ལ་ར་ང་ཚོན། དམར་པོ་ལ་ཚ་ཡིན། ཡ་ལགས་ལགས་ར་དཔེ་ཡག་པོ། དམར་པོ་ལ་ང་འདི་ད་འདི་བསྟན་འཛིན་དོན་གྲུབ་ཀ་ཅིག་བསྟན་འཛིན་དོན་གྲུབ་ཀ་ཅིག་ཅེར་གྱི་རྐུབ་བཀྱག་གོ་གོ་དེ་ལ་ཚོན་སྣ་དམར་པོ་རེད་དོ། བསྟན་འཛིན་དོན་གྲུབ་ཁྱོད་རང་རྒྱབ་ལོགས་ལྟ་ད། རྒན་ལགས་ཀྱི་ཏུ་ཏུ་དམར་པོ་རེད་ཤག་ངའི་དུག་ལོག་དམར་པོ་རེད། ཨོ་དེ་དམར་པོ་རེད། བསྟན་འཛིན་དོན་གྲུབ་ར་དེ་དམར་པོ་རེད་དོ། ཨོ་ཡ་དཔེ་ཡག་པོ། དེ་ནས་དེའི་རྗེས་ལ་དམར་བྱེད་ར། དེ་ནས་དེའི་རྗེས་ལ་ང་ལ་དེ་ཀློག་ཡ་ན་རོ་བཟང་མོ་ནོར་འཛིན་ཀློག་ད། དེ་ཀློག་ད། འོ་ཆ་ར་འཆར། ཨོ་དེ་ནས་དེའི་རྗེས་ལ། འའོ་ཕ་ཆེན་པོ་འཕེ། པ་ས་ཕེ། ཡ་ཡ་འདི་བསྟན་འཛིན་དབྱངས་ཅན་སྒྲོལ་མ་ཡིས་ཀློག་ཚར་སོང་ར་ཕེབས་བྱས། དེ་ནས་དེའི་རྗེས་ལ། དབྱངས་ཅན་སྒྲོལ་མ་ཁྱོད་རང་ད་རང་ཀློག་ད། དབྱངས་ཅན་སྒྲོལ་མ་ཁྱོད་རང་ཀློག་ད། ད་རང་ཀློག་ད། དེ་ག་རེད། འའོ་བ་ན་རོ་བོ་ད་བོད། བོད། བོད་ལ་ད། བོད། ཡང་གི་དེ་ཅིག་ཀློག་ད། དའོ་ཀ་ན་རོ་ཀོ་ན་དཀོན། ག་རེ་ག་རེ། དེ་ནི་དབྱངས་ཅན་སྒྲོལ་མ་ག་རེ། དའོ་ཀ་ན་རོ་ཀོ་ན་ག་རེ། དའོ་ཀ་ན་རོ་ཀོ་ན་དཀོན། དཀོན་བྱེད་ར་དཀོན་དཔེ་ཡག་པོ། དཀོན་མཆོག་དཀོན་མཆོག་ག་ཚོད་རེད། དཀོན་མཆོག་གསུམ་ཧ་གོ་ཡོད། དཀོན་མཆོག་གསུམ་ག་རེ་ག་རེ་རེད་ཧ་གོ་ཡོད། དཀོན་མཆོག་ཧ་གོ་མེད་རེད། ཡ་འགྲིག་འགྲིག་འདུག་ཡ་དཀོན་མཆོག་འགྲིག་མི་འདུག་ཡ། དེ་ནི་དེའི་རྗེས་ལ་དབྱངས་ཅན་སྒྲོལ་མ་ཀློག་ཚར་བ་བྱས། དེ་ནི་དེའི་རྗེས་ལ་ང་ལ་འདི་ཡིན་ད་ལོ། བསྟན་འཛིན་དབྱངས་སྐྱིད་ཡིན་ད་ལོ། བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། ལ་དགེ་ལ། བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། ག་ཉ་ན་གཉན། གའོ་ཉ་ན་གཉན་བྱེད་ར་གཉན། གའོ་ཉ་ན་གཉན། དེའི་རྗེས་ལ། བའོ་ར་ལ་བཏགས་བརླ། དཔེ་ཡག་པོ། དེ་ནས་དེའི་རྗེས་ལ་སུ་ཀློག་ཡ་ཡིན་ལབ་ན། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ་ཀློག་ད། གའོ་ར་ག་བཏགས་རྒ་ལ་རྒྱལ། དེ་ནས། བའོ་ར་ཇ་བཏགས་རྗ། ནའོ་ཇོ་ད་བརྗོད། བརྗོད་བྱེད་བརྗོད་ལ་ད། བརྗོད་རེད་ད་སོང་། དེ་ནས་དེའི་རྗེས་ལ་དེ་ག་རེ། འའོ་ཚ་ནའོ་ཚོ། དཔེ་ཡག་པོ་དཔེ་ཡག་པོ། དེའི་རྗེས་ལ་བཟང་མོ་ནོར་འཛིན་ཡིན་ན། བཟང་མོ་ནོར་འཛིན་འདི་ཀློག་འདི་གཉིས་ཀློག་ད། བཟང་མོ་ནོར་འཛིན་སྐེ་བཀག་བྱས། སྐེ་ཁྱོད་རང་སྐེ་བཀག་ནས་བཞག་དོ། ཚང་མ་ནས་སུ་ཀློག་ད། ཏ་འོ་ཏ་འགྲེང་བུ་ཏེ་ར་སྟེར། ག་འོ་ཏ་འགྲེང་བུ་ཏེ་ར་སྟེར་བྱས་ལ་སྟེ། ག་འོ་ཡ་ཞབས་ཀྱུ་ཡུ་ག་ས་གཡུག་ག་འོ་ཡ་ཞབས་ཀྱུ་ཡུ་ག་ས་གཡུག་བྱས་ར་དཔེ་ཡག་པོ། དེ་ནས་ཁྱོད་ཚོ་ཨ་ཅེ་དེ་ནང་ལས་ག་རེ་ཧ་གོ་ཡོད་ཁྱོད་ཚོ་ནང་ལས། ད་ཁྱོད་ཚོ་དེ་རིང་ནང་ལས་ཅིག་སྤྲད་ན་ར་ཧོམ་ཝོག་སྤྲད་ན་ཧོམ་ཝོག་དེ་ང་ལ་སྔོན་འཇུག་ལྔ་ར་རྗེས་འཇུག་10། དེ་ནས་ཡང་འཇུག་གཉིས་ར་ང་ལ་བྲིས་ནས་བཏང་ཨ་ལོ། ཨོ་སོང་། ལགས་སོ། ཧ་སོང་། སྔོན་འཇུག་ལྔ། རྗེས་འཇུག་10། དེ་ནས་དེ་ཡང་འཇུག་ག་ཚོད་རེད། ཡང་འཇུག་གཉིས་ར་དེ་བྲིས་ནས་བཏང་ཡ་རེད་ད། ཨོ་སོང་། ག་ལས་ནང་ལས་ག་ལས། ཧོམ་ཝོག་ག་རེ་ལས། སྔོན་འཇུག་ལྔ་བྱས་བྲིས་བྱས་ར། དེ་ནས་རྗེས་འཇུག་10། རྗེས་འཇུག་10། ཡང་འཇུག་གཉིས་བྲིས་ནས་བཏང་ཨ་ལོ། ཡང་འཇུག་གཉིས་ཡོད། དེ་ནས་དེ་རྗེས་ལ། ཡ་ཡ་དེ་ནས་འགྲིག་གི་འདུག་ར། ད་དེ་རྗེས་ལ་ང་ཁྱོད་ཚོ་ག་རེ་བྱེད་ལབ་ན། ཁྱོད་ཚོ་དེ་རྗེས་ལབ་དགོས་ར། ཁྱོད་ཚོ་དེ་ཇོ་ནི་ཇོ་ནི་ཡེས་པ་པ་ཤེས་ཀྱི་ཡོད་རེད། སུས་ཤེས་ཀྱི་ཡོད། ཇོ་ནི་ཇོ་ནི་ཡེས་པ་པ་སུས་ཤེས་ཀྱི་ཡོད། ཇོ་ནི་ཇོ་ནི་ཡེས་པ་པ། ཨི་ཊིང་ཤུ་གར་ནོ་པ་པ་ལ་སུས་ཤེས་ཀྱི་ཡོད་དེ། ཡ་ཤེས་ཀྱི་འདུག་ར། ད་ཁྱོད་ཤེས་ཀྱི་འདུག་ད་ཤེས་ན་ར། ཁྱོད་ཚོ་བོད་སྐད་ལ་ཤེས་ཀྱི་ཡོད་རེད། འདི་བོད་སྐད་ལ་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད། བོད་སྐད་ལ་ཇོ་ནི་ཇོ་ནི་ཡེས་པ་པ་ལ་ཤེས་ཀྱི་ཡོད་རེད། ཤེས་ཀྱི་མེད་ར། ཤེས་ཀྱི་མེད་ཨ། ད་དེ་རིང་ངས་ཁྱོད་ཚོ་བོད་སྐད་ལ་ལབ་ཡ་ཡིན་ད་ར། ཇོ་ནི་ཇོ་ནི་ཡེས་པ་པ། བོད་སྐད་ལ་ར་ཇོ་ནི་ཇོ་ནི་ཡེས་པ་པ་ག་ནས་དེ་སྐྱོར་བ་ལབ་ཡ་ཡིན་ད་ར། ད་དང་པོ། ཇོ་ནི་ཇོ་ནི་ཇོ་ནི་ལབ་ཡ་ར་མིང་ར། མི་གཅིག་གི་མིང་ར། ཁྱོད་ཚོ་ལ་བསྟན་འཛིན་དོན་གྲུབ་ལབ་ཡ་དང་དབྱངས་ཅན་སྒྲོལ་མ་ཁྱོད་ཚོ་འདུག་མིང་ར། བསྟན་འཛིན་ཇོ་ནི་ཇོ་ནི་ལབ་ནི་མི་གཅིག་གི་མིང་ར། འོ་སོང་། པཱ་ལགས་ཡི་སྐད་བཏང་བར་ད་ར། ཇོ་ནི་ཇོ་ནི་ལབ་ནི་པཱ་ལགས་ཡི་སྐད་བཏང་གི་ར། དེ་ནས་སུས་སྤུ་གུ་ཡིས་ག་རེ་ལན་རྒྱག་གི་ལབ་ན་ར། ཡེས་པ་པ་ལབ་དུས་ར། ལ་ང་ཚོ་བོད་སྐད་ལ་ག་རེ་ལབ། ལ་པ་ལ་ལབ་གི་ར། ཁྱོད་ཚོ་པཱ་ལགས་ཡི་སྐད་བཏང་གི་ར། ག་རེ་ལབ་གི། ཨ་ལབ་གི། ལ་པ་ལ་ལབ་གི། ཨ། ཨ་ལ་ཨ་ལབ་ན་ར། ཨ་ལབ་ན་ཡག་པོ་ཡོད་མ་རེད་ད། ག་ལ་པ་ལ་ལབ་དགོས་རེད་ད། འོ་སོང་། ཨ་མ་ལགས་དང་པཱ་ལགས་སྐད་བཏང་གི་ར། བསྟན་འཛིན་དོན་གྲུབ་ལབ་ན་འགྲིག་གི་རེད། བཟང་མོ་ནོར་འཛིན་སུས་སྐད་བཏང་ན་ར། དེ་ལ་པ་ལ་ལབ་ལ་ལབ་ར། འོ་སོང་། ལ་པ་ལ། ལ་ཨ་མ་ལགས། ལ་ཅོ་ཅོ། ར་ལ་ཨ་ཅག་ལབ་རེད་ད། འོ་སོང་། འོ་སོང་། ད་པཱ་ལགས་མ་སྐད་བཏང་ག་རེ་ལབ་ལབ། ཨ་ལབ་ལབ་སོང་། ག་རེ་ལབ་ལབ། ལ། ལ་ལབ་རེད་ད། འོ་སོང་། ད་ཁྱེད་རང་ར། ད་ཇོ་ནི་ཇོ་ནི་སྐད་བཏང་ཚར་ད། དེ་ནས་སྤུ་གུ་ཅིག་ལན་རྒྱག་ར། ལ་པ་ལ་ལབ་རེད། དེ་ནས་ཨི་ཊིང་ཤུ་གར་ལབ་ར། དེ་ནས་ཨི་ཊིང་ཤུ་གར་ལ་ང་ཚོ་བོད་སྐད་ལ་བྱེ་མ་ཀ་ར་ལབ་གི་ར། བྱེ་མ་ཀ་ར་ཞེས་པའི་ལབ་གི་ར། དེ་ནས་སྤུ་གུ་ག་རེ་ལན་རྒྱག་གི་ལབ་ན། ནོ་པ་པ་ལབ་དུས་ར། མ་རེད་པ་ལ་ལབ་གི་ར། རྫུན་མ་ལ་ནི་ཞེས་པའི་ལ་ཊེ་ལིང་ལ་ཡི་ལབ་ར། རྫུན་མ་ལ་ནི་ཞེས་པའི། དེ་ནས་སྤུ་གུ་ག་རེ་ལབ། མ་རེད་པ་ལ། དེ་ནས་ཁ་ཡར་ལ་གདངས་གདངས་ལབ་ར། Open your mouth. ཧ་ཧ་ཧ་ལབ་གི་ར། ད་ཁྱོད་ཚོ་བོད་སྐད་ལ་ག་རེ་ལབ་དགོས་ལབ་ན་ར། ད་ཁྱོད་ཚོ་མིང་མང་ཆེ་བ་མིང་བསྟན་འཛིན་རེད་དོ། བསྟན་འཛིན་དེ་ང་དང་པོ་བསྟན་འཛིན་བསྟན་འཛིན་ལབ་ཡིན་ད་ར། བསྟན་འཛིན་བསྟན་འཛིན་ལབ་ཀྱི་ར། དེ་ནས་ཁྱོད་རང་ཚོ་ག་རེ་ལབ་དགོས་ལབ་ང་ལ། ལ་པ་ལ་ལབ་ད་ར། ཁྱོད་ཚོ་ར་པཱ་ལགས་ཀྱི་ད་ཁྱོད་པཱ་ལགས་སྐད་བཏང་དགོས་ད་ར། ལ་པ་ལ་ལབ་ཀྱི་ར། བསྟན་འཛིན་བསྟན་འཛིན་ལབ་ད། བྱེ་མ་ཀ་ར་ཞེས་པའི། མེད་པ་པ། མ་རེད་པ་ལ། མ་རེད་མ་རེད། མ་རེད་པ་ལ་ར། བྱེ་མ་ཀ་ར་ཞེས་པའི། མ་རེད་པ་ལ་ད་ཡ། རྫུན་མ་ལ་ནི་ཞེས་པའི། མ་རེད་པ་ལ། ཁ་ཡར་ལ་ཁ་ཡར་ལ་གདངས་གདངས། ཧ་ཧ་ཧ། ཨོ་དཔེ་ཡག་དཔེ་ཡག་དཔེ་ཡག་པོ་ར། ད་དང་པོ་ང་བསྟན་འཛིན་དབྱངས་ཅན་ལབ་ད་ལབ་ད། བཟང་མོ་ནོར་འཛིན་ལབ་ད། ངའི་ཅོ་ཅོ་གི་མིང་བསྟན་འཛིན་རེད། ཡ་བསྟན་འཛིན་ར་དཔེ་ཡག་པོ་ར། ད་ཁྱེད་ཚོ་དེ་དང་པོ་བསྟན་འཛིན་དབྱངས་སྐྱིད་ཡིན་ད་ར། བསྟན་འཛིན་དབྱངས་སྐྱིད་རྗེས་ལ་ཁྱོད་ཚོ་གཅིག་གཅིག་གཅིག་ལབ་ཡ་ཡིན་ད་ར། དང་པོ་བསྟན་འཛིན་དབྱངས་སྐྱིད་ལན་རྒྱག་ཡ་ཡིན་ད། འོ་སོང་། ལང་གི་ལ། ཡ་ཡ་བསྟན་འཛིན་དབྱངས་སྐྱིད་ལན་རྒྱག་ཡ་ཡིན་ད། བསྟན་འཛིན་བསྟན་འཛིན། ལང་གི་ལ། བྱེ་མ་ཀ་ར་ཞེས་པའི། ཁྱེད་རང་པཱ་ལགས་ལབ་ན་འགྲིག་གོ་རེད་ད། པཱ་ལགས་ལབ་ན་འགྲིག་གོ་རེད། རྒན་ལགས་ལབ་ན་འགྲིག་གོ་རེད། ཅོ་ཅོ་ལ་ག་རེ་ལབ་ན་འགྲིག་གི་ད། ཁྱོད་རང་ག་རེ་དེ་ག་རེ་ལབ་ན་འགྲིག་གི་ད་ར། ད་དང་པོ་གོ་ནས་ཡང་བསྐྱར་ཡིན་ད། བསྟན་འཛིན་བསྟན་འཛིན། ལགས་རྒན་ལགས། བྱེ་མ་ཀ་ར་ཞེས་པའི། མ་རེད་མ་རེད་ལབ་དང་། མ་རེད་རྒན་ལགས། མ་རེད་མ་རེད་མ་རེད་རྒན་ལགས་ལབ་ཀྱི་ར། དེ་ནི་རྫུན་མ་ལ་ནི་ཞེས་པའི། ཁྱེད་རང་དེ་ནི་ཁྱེད་རང་མ་རེད་རྒན་ལགས་ལབ་དགོས་མ་རེད་ར། ཁྱེད་རང་མ་ནམ་རྒྱུན་ང་ཚོ་ཇོ་ནི་ཇོ་ནི་ཡེས་པ་པ་ལབ་ཀྱི་ཡོད། ད་ཁྱེད་རང་ར་ད་རང་ལན་རྒྱག་ལོ། པ་པ་པཱ་ལགས་ལ་ལན་ད་རང་རྒྱག་ལོ། ཁྱེད་རང་ཡག་ཤེས་ཀྱི་འདུག་ཡ་བསྟན་འཛིན་ཡག་རྒྱག་གི་ཡིན་ད། བསྟན་འཛིན་བསྟན་འཛིན། ལགས་པཱ་ལགས། བྱེ་མ་ཀ་ར་ཞེས་པའི། ག་རེ་ག་རེ་ལབ་ད། བྱེ་མ་ཀ་ར་ཞེས་པའི་དེ་ནི། ཁྱོད་རང་ག་རེ་ཤེས་ཀྱི་འདི་ལབ་ད། ད་བསྟན་འཛིན་དབྱངས་ཀྱིས་འགྲིག་འདུག་ར། ད་བསྟན་འཛིན་དབྱངས་ཀྱིས་འགྲིག་ད་དེ་རྗེས་ལ་ང་འདི་ཡིན་ད། བསྟན་འཛིན་དབྱངས་ཀྱིས་འགྲིག་འདུག་ར། དཔེ་ཡག་པོ་ལབ་སོང་། དེ་རྗེས་ལ་བསྟན་འཛིན་དོན་གྲུབ་ཡིན་ད་ལོ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ལན་རྒྱག་ལོ། ཡ་བསྟན་འཛིན་དོན་གྲུབ་ལན་རྒྱག་བསྟན་འཛིན་དོན་གྲུབ་ལ་བསྟན་འཛིན་མ་དོན་གྲུབ་ལ་ཡིན་ན་ར། དོན་གྲུབ་དོན་གྲུབ། ལགས་རྒན་ལགས། བྱེ་མ་ཀ་ར་ཞེས་པའི། མ་རེད་རྒན་ལགས། མ་རེད་རྒན་ལགས་ལ་འགྲིག་འདུག་མ་རེད་རྒན་ལགས་ལབ་སོང་། ད་དེའི་རྗེས་ལ་རྫུན་མ་ལ་ནི་ཞེས་པའི། མ་རེད་རྒན་ལགས། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་དེ་ནི་དེ་ནི་དཔེ་ཡག་པོ་དཔེ་ཡག་པོ་ལབ་སོང་ར། དེའི་རྗེས་ལ་སུ་ཡིན། དེའི་རྗེས་ལ་སུ་ལ་ཡིན་པས། དེའི་རྗེས་ལ་བཟང་མོ་ནོར་འཛིན་ཡིན་པས། བཟང་མོ་ནོར་འཛིན་ལ་དབྱངས་ཅན་སྒྲོལ་མ་ཡིན་ད་ར། དེའི་རྗེས་ལ་བསྟན་འཛིན་དབྱངས་སྒྲོན། དེའི་རྗེས་ལ་བསྟན་འཛིན་དབང་མོ་ཡིན་ད། བང་སྒྲིག་བཞིན་ད་ར། དང་པོ་བཟང་མོ་ནོར་འཛིན་ཡིན་ད་ར། བཟང་མོ་ནོར་ད་ནོར་འཛིན་ལ་ཡིན་ད་ར། ནོར་འཛིན་ལ་ཡིན་ད། ནོར་འཛིན་ནོར་འཛིན། ལགས་པཱ་ལགས། བྱེ་མ་ཀ་ར་ཞེས་པའི། མེད་པཱ་ལགས། རྫུན་མ་ལ་ནི་ཞེས་པའི། མེད་པཱ་ལགས། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་ཡ་འགྲིག་འདུག་ར། དཔེ་ཡག་པོ་འགྲིག་འདུག་འདི་རྗེས་ལ་དབྱངས་ཅན་སྒྲོལ་མ་ཡིན་ད། དབྱངས་ཅན་སྒྲོལ་མ་ལ་ད། དབྱངས་ཅན་སྒྲོལ་མ་ད་ཁྱེད་རང་སྒྲོལ་མ་རེད་ད། སྒྲོལ་མ་ལ་ཡིན་ད་ར། སྒྲོལ་མ་སྒྲོལ་མ། ལགས་རྒན་ལགས། བྱེ་མ་ཀ་ར་ཞེས་པའི། མེད་རྒན་ལགས། ཚུ་མ་དེ་ག་ཏེས་ཀོ་ང་དྲན་པ་ཅི་ཏེས་ཀོ། ད་Johnny Jesus Papa eating ག་རེ་eating sugar བྱེ་མ་ཀ་ར་ཞེས་མ་རེད་པཱ་ལགས་ལ། རྫུན་མ་ལ་ནི་ཞེས་པའི། མ་རེད་རྒན་ལགས། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་དཔེ་ཡག་པོ་ར། འདི་ཇོ་ནི་ཇོ་ནི་བོད་སྐད་ལ་འདི་ནི་ལབ་པ་རེད་ད། བོད་སྐད་ལ་ལབ་ན། དེ་ནི་འདིའི་རྗེས་ལ་བསྟན་འཛིན་དབྱངས་སྒྲོན་རེད་དོ། བསྟན་འཛིན་དབྱངས་སྒྲོན་ཡིན་ད། དབྱངས་སྒྲོན་དབྱངས་སྒྲོན། ལགས་རྒན་ལགས། བྱེ་མ་ཀ་ར་ཞེས་པའི། མ་རེད་རྒན་ལགས། རྫུན་མ་ལ་ནི་ཞེས་པའི། མ་རེད་རྒན་ལགས། ཁ་ཡ་ལ་དང་དང་། ཧ་ཧ་ཧ། ཡ་ཡ་དཔེ་ཡག་པོ། དེ་འདི་རྗེས་ལ་བསྟན་འཛིན་དབང་མོ་ཡིན་ད་ར། བསྟན་འཛིན་དབང་མོ། དབང་མོ་དབང་མོ་དེ་ཡིན་ད། དབང་མོ་དབང་མོ། ལགས་རྒན་ལགས། བྱེ་མ་ཀ་ར་ཞེས་པའི། མེད་རྒན་ལགས། རྫུན་མ་ལ་ནི་ཞེས་པའི། མེད་རྒན་ལགས། ཁ་ཡ་ལ་དང་དང་། ཧ་ཧ་ཧ། ཨོ་ཁྱེད་ཚང་མ་དཔེ་ཡག་པོ་ཤེས་ཤག་ད་དེ་ཇོ་ནི་ཇོ་ནི་བོད་སྐད་ལ་ལབ་སྟངས་ཤེས་སོང་། དེ་རྗེས་ལ་ཁྱོད་ཚོ་གྲོགས་པོ་ཡོད་ར། ཁྱོད་ཚོ་གྲོགས་པོ་གྲོགས་མོ་ཡོད་རེད། གྲོགས་པོ་ཡོད་རེད་ཁྱོད་ཚོ་ཅི། གྲོགས་པོ་དེ་ཚོ་ལབ། གྲོགས་པོ་དེ་ཚོ་ལབ་ཡ་རེད་ད། ཁྱོད་ཚོ་བོད་པ་ག་ཅིག་གྲོགས་པོ་ཡོད་ར། ཁྱོད་ཚོ་གྲོགས་པོ་དེ་ཚོ་ར། ཁྱོད་ཚོ་ཇོ་ནི་ཇོ་ནི་བོད་སྐད་ལ་ཤེས་ཀྱི་ཡོད་ལབ་ར། ཁོ་ཚོ་ཤེས་ཀྱི་མེད་ལབ་ར། དེ་ནས་ངས་ལབ་གོ་ལོ་ལ། ཁྱོད་རང་ལབ་པ་ལོ། གོ་སོང་། གོ་སོང་། ལགས་སོ། ཡ་ཡ་དཔེ་ཡག་པོ། ལགས་སོ་རྒན་ལགས། ཡ་ད་ང་ཚོ་སྐར་མ་5་ལྷག་འདུག་སྐར་མ་5་ལྷག་འདུག་ང་ཚོ་གཞས་ཅིག་བལྟ་ཡིན་ད་ར། འདི་གཞས་འདི་བལྟ་ཡིན་ད་སྐར་མ་1་གོ། གཟའ་འཁོར། གཟའ་འཁོར་བདུན། སྐད་གོ་འདུག་སྐད་གོ་གི་འདུག་རྒན་ལགས། སྐད་གོ་གི་འདུག་རྒན་ལགས། གོ་མི་འདུག་ཨོ་ཁེ། ས་པ་སངས། ས་སྤེན་པ། གཟའ་ཉི་མ་གུང་སེང་རེད། རེད་རེད་རེད། རེད་རེད་རེད། གཟའ་ཉི་མ་གུང་སེང་རེད། བུ་བུ། ས་པ་ས། ང་ཚོ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། དེ་ནས་རྩེད་མོ་རྩེ་དགོས་རེད། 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 ཁྱོད་འདིའི་གཞས་དེ་ཤེས་ཀྱི་ཡོད་རེད། འདིའི་གཞས་དེ་ཤེས་ཀྱི་ཡོད་ཁྱོད་ཚོ། ཤེས་ཀྱི་ཡོད། ཡ་ཡ། སུས་ཤེས་ཀྱི་ཡོད། ང་ཏི་ཅི་ལ་ཤེས་ཀྱི་མེད། ཡ་ཡ། བཟང་མོ་ནོར་དེ་ཤེས་ཀྱི་ཡོད་ལ་བཏང་ད། ས་པ་སང་། ས་སྤེན་པ། ས་ཉི་མ་གུང་སེང་རེད། རེད་རེད་རེད། རེད་རེད་རེད། ས་ཉི་མ་གུང་སེང་རེད། ལ་དོ་ཚེ་ཞིག་བཏང་ཤེས་ཀྱི་ཡོད་རེད། ཁྱེད་ཚོ་seven seven weekend ཡོད་ར། weekend ཤེས་ཀྱི་ཡོད། Sunday, Monday, Tuesday, Wednesday ཤེས་ཀྱི་ཡོད་ར་ཁྱེད་ཚོ། weekend ཤེས་ཀྱི་ཡོད་ཟེར། Saturday, Sunday, Monday ལ་འོ་རེད། ཤེས་ཀྱི་ཡོད་རེད། ང་ཤེས་ཀྱི་ཡོད། ཤེས་ཀྱི་ཡོད་ར། ད་ང་ཚོ་བོད་སྐད་ལ་ག་རེ་ཞུ་ལབ་ན། གཟའ་ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། ཁྱོད་ཚོ་འདི་སྦྱངས་ཡོད་རེད། འདི་སྦྱངས་རེད། གཟའ་པ་སངས། སྤེན་པ། ཉི་མ། ཟླ་བ་ལ་ནི། གཟའ་ཉི་མ། ཁྱོད་ཚོ་རྒན་ཐུབ་བསྟན་ཡིན་ལབ་སོང་། གཟའ་ཟླ་བ། མིག་དམར། ལྷག་པ། ལབ་རེད། ལབ་ཡོད་རེད། ལབ་ཡོད་མ་རེད། གཟའ་ཟླ་བ། གཟའ་སྤེན་པ། གཟའ་པ་སངས། གཟའ་སྤེན་པ། ཡ་ཡ། འགྲིག་འདུག་ར། ཁྱོད་ཚོ་རྒན་ཐུབ་བསྟན་ཡིན་འདི་ལབ་སོང་ར། ཡ། འདི་ལབ་ཡོད་ན་ར། རྗེས་ལ་ཡིན་རྒྱུ་ང་ཚོ་འདི་རྗེས་ལ་ང་ཚོ་འཛིན་གྲྭ་བྱེད་ར། next week ར། དེ་ཧབ་ཏོ་གཅིག་གི་རྗེས་ལ་ང་ཚོ་ཉི་མ་བདུན་གྱི་རྗེས་ལ་འཛིན་གྲྭ་ཡོད་ར། དེ་ལ་ཡིན་གཟའ་པ་སངས་སྤེན་པ་ལབ་ཡིན་ན་འོ་སོང་། གོ་དོ། ཡ་ཡ། དཔེ་ཡག་པོ། དེ་ནས་འདི་གཞས་དེ་ཁྱེད་འདི་ཚང་མ་སྦྱངས་ཚར་གི་ར། དེ་ནས་འདི་གཞས་དེ་སྦྱངས་ར། དེ་ནས་ལས་སླ་པོ་ཤེས་ཀྱི་རེད། གཟའ་ཉི་མ་གུང་སེང་རེད། གཟའ་འཁོར་བདུན། ང་ཚོ་འདི་weekend དེ་ལ་གཟའ་འཁོར་བདུན་ལབ་ཀྱི་ཡོད་ར། གཟའ་འཁོར་བདུན་ལབ་ནས་འགྲིག་གོ་རེད། གཟའ་བདུན་ལབ་ནས་འགྲིག་གོ་རེད། གཟའ་འཁོར་བདུན་ག་རེ་ག་རེ་རེད་ལྟ་ལོ། ད་ནི་ང་བི་ཌི་ཡོ་དེ་སྟོན་ཡིན་ད་ར། གཟའ་འཁོར་བདུན། སྤྱི་གཙུག་ཉི་མ། སྤྱི་གཙུག་ཉི་མ། པད་ཀོག་ཟླ་བ། པད་ཀོག་ཟླ་བ། མིག་མིག་དམར། མིག་མིག་དམར། རྣ་ཅོག་ལྷག་པ། རྣ་ཅོག་ལྷག་པ། སྣ་ཁུག་ཕུར་བུ། སྣ་ཁུག་ཕུར་བུ། ཁ་པ་སངས། ཁ་པ་སངས། མེ་ལེ་སྤེན་པ། མེ་ལེ་སྤེན་པ། གཟའ་ཉི་མ། གཟའ་ཉི་མ། གཟའ་ཟླ་བ། གཟའ་ཟླ་བ། གཟའ་མིག་དམར། གཟའ་མིག་དམར། གཟའ་ལྷག་པ། གཟའ་ལྷག་པ། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། གཟའ་སྤེན་པ། གཟའ་སྤེན་པ། ད་ཁྱེད་འདི་ཚང་མ་ཤེས་ཀྱི་ར། དེ་གཞས་དེ་ཡག་པོ་ཤེས་ཀྱི་རེད། གཟའ་པ་སངས། དེ་ཁྱེད་རང་ང་ཚོ་འདི་གཞས་དང་པོ་གཟའ་བདུན་སྦྱངས་ཚར་ར། འདི་གཞས་དེ་སྦྱང་ཡ་ན་འོ་སོང་ང་ཚོ། ཡ་ཡ། དེ་ནི་འགྲིག་འདུག་ང་ཚོ་དུས་ཚོད་རྫོགས་སོང་ར། བསྟན་འཛིན་དབང་མོ། བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་སྐད་གོ་དོ། སྐད་གོ་དོ།